རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ངེད་ཀྱི་བརྙན་ཐུང་འདི་ལ་ཡང་བསྐྱར་མཇལ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ང་ད་ལྟ་ར་ཁ་སང་རང་ཆ་བཞག་ངའི་ཨ་ཅེ་ཡུ་ཊུབ་ནང་ཅེ་ནལ་ལ་ཨ་ནི་2K་སབ་སི་ཀ་རའི་བར་ཆ་བཞག་ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ། སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ལབ་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ལ་རྒྱབ་སྐྱོར་བྱེད་པ་དེ་ལ། ཨ་ནི་ཧ་ལོ་རེད། ངེད་ཀྱི་བརྙན་ཐུང་ལ་ད་མི་དེ་ཚོ་དགའ་བོ་བྱེད་བྱས་དཔེ་རྒྱབ་སྐྱོར་ཡག་པོ་བྱེད་ཤག་ང་རང་དཔེ་དགའ་བོ་བྱུང་སོང་། ད་ད་རིང་ངེད་ཀྱི་སྤྱི་ཟླ་དང་པོའི་ཚེས་13་དེ་ལ་ཨ་ནི་ངེད་ཀྱི་ད་སྐྱེས་སྐར་འདྲ་ཅིག་འཁེལ་བསྡད་པ་རེད། ད་སྐྱེས་སྐར་འཁེལ་ཡིན་དུས་ག་ལ་ད་ངེད་ཀྱི་ཁ་ཆེ་བོ་བསམ་སོང་ན་ར། བར་ཌེ་སྐྱེས་སྐར་ཁ་ཅིག་རྔན་པ་རག་རྒྱུ་བྱོས་ར། ང་ལ་ངའི་རོགས་པ་གིས་ང་ལ་རྔན་པ་བསྐུར་ཤག་ར། ཁ་ཅིག་ཚེས་6་6་7་འདྲ་བོ་ཅིག་རག་སོང་ར། ཨ་ནི་བསྔོ་མེད་ད་བཞག་བཞག་ཡིན་པ། སྐྱེས་སྐར་ཉིན་མོ་རང་ལ་བསྔོ་དགོས་བསམ་སོང་། ད་འོ་དེ་གི་ད་རིང་རྣམ་པ་ཚོ་དང་རྣམ་པ་ལྷན་རྒྱས་དང་ང་ཚོ་ང་མཉམ་དུ། དེ་ང་ལ་རྔན་པ་རག་རྒྱུ་བྱོས་ར། འོ་དེ་མཉམ་དུ་ཁ་ཕྱེ་དགོས་ལབ་ཡིན་ར། ཨན་བོག་སིང་བྱོས་ར། རྔན་པ་དེ། རྔན་པ་དེ་རེད། རྔན་པ་དེ། རྔན་པ་ང་ཚང་མ་བཀག་བྱས། རྔན་པ་འདི་རེད། ད་རྔན་པ་འདི་ཡ་ཁ་ཕྱེ་ནས་ག་རེ་བཞག་མཉམ་དུ་མིག་ལྟ་གོ། མཉམ་དུ་ཁ་ཕྱེ་གོ་ར། རྔན་པ་འདི་ག་རེ། ག་རེ་ཡིན་ན་གང་ཞིག་ར་རྔན་པ། ཁ་མ་ཕྱེ་འགྲོ་ལ་ས་ནི་རྔན་པ་ག་རེ་ཡིན་པ་ཧ་ཡོད་གི་མི་འདུག་ངས་ནི་ཁ་མ་ཕྱེ་ཡ་ལ་ས་ར། སར་པ་རའི་སི་ལ་འགྲོ་གི་རེད་ལ་ས། ངས་ཀྱི་འདི་ག་ནས་ཁ་ཕྱེ་ཡིན། དེ་རེད་ཤག་དེ། Thank you. རྔན་པ་འདི་རེད་ཤག་གིམ་བལ་རེད་ཤག་གིམ་བལ། Thank you. གིམ་བལ་རེད་ཤག་གིམ་བལ། ང་ལ་གིམ་བལ་མེད་ཨ། ང་ནམ་རྒྱུན་ང་རང་མོ་བལ་ནས་རང་བེད་སྤྱོད་གཏང་གི་ཡོད་ར། ཨ་ནི་མི་ཁ་ཤས་ངའི་བརྙན་ཐུང་བཟོ་དུས་ཨ་ཏིས་ཨ་འདྲ་འགུལ་སྐྱོད་གཏང་གི་འདུག་ལབ་ས་ར། ཨ་འདི་བེད་སྤྱོད་གཏང་དགོས་རེད་འགྲོ་ལབ་ཤག་ར། ཨ་ནི་ད་རིང་ངའི་བར་ཌེ་ལ་རྔན་པ་རག་སོང་། དེ། ངོ་ར། ལེབ་ཊོབ་ལེབ་ཊོབ་དེ་བ་རེད། ཡིད་བརྟན་འོ་ར་ནང་པ་ཟར་ག་འདྲ་ཡོད་དེ། དེ་ཨེ་འདྲ་རོ་ཞིག་འདུག་གིམ་བལ་ཡིན་ས་ར། ཨེ་འདྲ་ཞིག་འདུག་ལུ་ས་ཟིག་ཨ་ལོ། ལུ་ས་ཟིག་པོ་ཞིག་འདུག་ཨོ་དེ་ཡོད་ཆེན་པོ་རེད་ཤག་བེད་སྤྱོད་བཏང་ཤེས་ས་མ་རེད། ད་འདི་ཚང་མ་སྦྱང་ཡ་རེད་བ། ང་ནི་བེད་སྤྱོད་འོར་བཏང་ཤེས་མེད། ནི་thank you so much. ངས་ད་ག་ལ་བ་རེད། ཨ་འགྲོ་ཞིག་རྔན་པ་བསྐུར་ཤག་ར། གིམ་བལ་རེད་ཤག་ཨ་ནི་ད་ངེད་ཀྱི་བརྙན་ཐུང་ཡག་པོ་ཡག་པོ་བཟོས་ག་ལས་ཀྱ། ད་རིང་ང་མཆོད་རྟེན་ལ་འགྲོ། སྐོར་ར་རྒྱག་ཉ་དེ་ཚོ་ལ་བག་ལེབ་སྤྲད་ཡིན་པ། ཨ་ནི་མཆོད་རྟེན་ནང་ལོགས་བྱས་ཚང་མ་བྱས། ཨ་ནི་དེ་ང་ད་རིང་ང་ལ་འདི་རག་སོང་། བྱང་ཆུབ་ཤིང་ལོ་མ་རག་སོང་། དེ་ཨ་ནི་ལམ་ཁ་ལ་ཚུར་ཡོང་དུས་ག་ལ་ཨ་ནི་ང་ལ་ཁྱེད་ཀྱིས་བཟོ་རྒྱག་སོང་། ནི་དེ་རིང་ངེད་ཀྱི་སྐྱེས་སྐར་འདི་ལ་ཨ་ནི་དེ་རིང་འདི་སྔོན་ལ་ངེད་ཀྱི་འདི་ཨན་བོག་སིང་བྱེད་ས་ཡིན་ར། ཅ་ལག་རྙིང་པ་ཁ་ཤས་ཨན་བོག་སིང་བྱེད་ས་ཡིན། ཨ་ནི་ད་ཨན་བོག་སིང་རྙིང་པ་གཅིག་ག་རེ་ལབ་ན་འདི་རེད་ཤག་འདི་ཡང་རྙིང་པ་ཀུ་ཅོ་རེད། རོགས་པ་ཡི་རྙིང་པ་ཀུ་ཅོ་རེད། ཨ་ནི་འདི་ཡང་ཨེ་འདྲ་རུ་སྔོ་སྐྱོར་འགྲོ་ཅི་ལ་ཤག་ཨ་ནི་འདི་སྔོ་བྱ་བ་བསམ་སོང་ན་འདི་ར། ཨ་ནི་ད་འདི་ནང་ལ་ག་རེ་ཟེར་ན་ར། འདི་འདི་ཡིན་ཟེར། ང་ཚོ་འདི་ཟེར་ཏེ། འདི་ནང་ལ་འདི་ཅོག་ལེཊ། ཅོག་ལེཊ་རེད་ཤག་ཅོག་ལེཊ་དེ་ཨེ་འདྲ་ཨེ་འདྲ་སེམས་ཡོད་ཀྱི་འདུག་ཨ་ནི་ངའི་སྐྱེས་སྐར་ལ་བ་ལ་ང་ཚོ་གོ་སྒྲིག་ཞེ་དྲག་མ་བ་ལ་ཁྱོད་བཏང་རེད། ཨ་ནི་རྒན་ལགས་རྣམ་པ་ཚོ་གིས་ང་ལ་མཉམ་པོ་འདི་སྤྲད་སོང་། རྒན་ལགས་ཁོ་རང་ཚོ་དགོན་པ་ག་ཅིག་འདི་དཔེ་ཁུག་རེད་ཤག་ར། ང་ལ་མཉམ་པོ་སྤྲད་སོང་། ཐུགས་རྗེ་གནང་། རྙིང་པ་གཅིག་ད་ལྟ་འདི་རག་སྟེ། རྙིང་པ་འདི་ཡ་ང་ལ་ཨ་ཅག་ང་ཚོ་ཚོང་རྒྱག་ས་ལ་ཨ་ཅག་བདེ་སྐྱིད་བཟང་མོ་ཡོད་རེད། ཨ་ནི་ཨ་ཅག་བདེ་སྐྱིད་བཟང་མོ་ཡོད་ར། ཨ་ནི་ཨ་ཅག་གིས་ང་ལ་ཨ་ནི་ཁྱོད་རང་དཔེ་ཡག་པོ་འདུག་ལབ་ཡ། ཨ་ནི་ཨ་ཅག་གིས་ད་རྙིང་པ་ཆེན་པོ་ད་བྱུང་མ་སོང་། ཡིན་ནའི་ཁྱེད་རང་ལ་ད་སྣང་བ་འགྲོ་རེ་བ་ཡོད་ལ་རྙིང་པ་ཆུང་ཆུང་ཞིག་གནང་སོང་། ཨ་ནི་དེ་རྙིང་པ་དེ་ཆུང་ཆུང་ཡིན་ནའི་ང་རང་ལ་དཔེ་དགའ་བོ་བྱུང་སོང་། ཨ་ནི་ཨ་ཅག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། ཨ་ནི་འདི་ནང་ག་རེ་ཞིག་ལབ་ན་ར་འདི་རེད་ཤག་ཕྲེང་ང་རེད་ཤག་ཕྲེང་ང་ཕྲེང་ང་རེད་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ང་ཨ་ཅག་ལ། འདི་ག་ནང་བཞིན་ད་ལྟ་ང་སྐྱེས་སྐར་བཏང་དུས་དུས་ག་ལ་ནི་རྒན་ལགས་རྣམ་པ་དང་ནི་ང་ཚོ་ཚོང་རྒྱག་ས་ལ་ནི་ཨ་ཅག་དང་ཅོ་ཅོ་རྣམ་པ་དང་ཚང་མ་གིས་ང་ལ་ནི་ཁ་བཏགས་དང་ནི་ཤོག་བྱ་མང་པོ་བརྒྱབ་སོང་། ཨ་ནི་དེ་ཚང་མ་ལ་ཨ་ཅག་དང་ཅོ་ཅོ་དང་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ངེད་ཀྱི་སྐྱེས་སྐར་དེ་ལ་ནི་ཚང་མ་གང་འཛོམས་འཛོམས་བྱེད་པ་བྱས། ཨ་ནི་ཚང་མ་གིས་དཔེ་རོགས་པ་ཡག་པོ་བྱས་སོང་། ཧ་རུ་ཕུ་རུ་བྱས་སོང་། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་དེ་རིང་གི་ད་སྐྱེས་སྐར་འདི་ད་ངའི་ཨ་ཅེ་ད་ང་ར་སྐྱེས་སྐར་འདི་ད་2021་གི་སྐྱེས་སྐར་འདི་དེ་འདྲ་འགྲོ་གི་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ངེད་ཀྱི་ད་དེ་རིང་གི་བརྙན་ཐུང་འགྲོ་གི་ད་དེ་འདྲ་འགྲོ་གི་ཡིན། ཨ་ནི་ཚང་མ་ནི་ངེད་ད་ལྟ་ང་འདི་ལབ་བསམ་སོང་། ཨ་ནི་ངེད་ཀྱི་འདི་ལ་ག་རེ་ཟ། དེ་རིང་གི་ངའི་སྐྱེས་སྐར་ཉིན་མོ་འདི་ལ་ནི་ང་ལ་འདི་ཆ་བཞག 2K སབ་སི་ཀ་རའི་བར་ཆ་བཞག་ར། འདི་ང་དཔེ་དགའ་བོ་བྱུང་སོང་། ཨ་ནི་ང་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་དེ་འདྲ་ནང་བཞིན་ང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བུ་མོ་ང་རང་གི་ད་ཨ་ནི་རྗེས་ཀྱི་བརྙན་ཐུང་ཅིག་ལ་ཡོད་ར། ཨ་ནི་ཚང་མ་མུ་མཐུད་ནས་མཇལ་བའི་སྨོན་ལམ་ཡོད། ཨ་ནི་ཚང་མ་ལྕགས་པོ་ཆེ། བོད་རྒྱལ་ལོ།